སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་གཉིས་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བཞི་པ། བསྟན་པ་དང་སེམས་ཅན་གྱི་དོན་མཛད་ན། རྟག་འཛིན་ཅན་རྣམས་བློ་ལྡོག་ཕྱིར། གཟུགས་སྐུ་ཆོས་དབྱིངས་སུ་ཐིམ་ཚུལ་ནི། དེ་ཡང་སྤངས་པ་ཡེ་ཤེས་ཕུན་སུམ་ཚོགས་པའི་བདག་ཉིད་ཆེན་པོ་དེ་ཉིད་ཀྱི་ལུས་འཇའ་ལུས་སུ་གྱུར། སེམས་ཆོས་སྐུར་གྱུར་པའི་རྡོ་རྗེའི་སྐུ་ལ་གཞོམ་གཞིག་མི་མངའ་ཡང་། གདུལ་བྱ་རྟག་འཛིན་ཅན་རྣམས་ཚེ་འདིའི་སྣང་བ་ལ་བློ་ལྡོག་ཕྱིར། མཛད་བཅུའི་ཐ་མ་མྱ་ངན་ལས་འདའ་བའི་ཚུལ་བསྟན་པ་ཡིན་ཏེ། དེ་ཡང་ཆོས་རྗེ་རྒྱལ་བ་རྒོད་ཚང་པ་དེ་ཉིད་ཀྱིས་དགུང་ལོ་5་པ་ལ་འབྲི་ཀློག་བསླབ་པ་རྩོལ་མེད་དུ་མཁྱེན་ཅིང་། དགུང་ལོ་12་པ་ནས་19འི་བར་དུ་པག་གཞི་དང་ཐོས་པ་སྤེལ་མ་མཛད་པའི་རྟེན་འབྲེལ་སྨོན་ལམ་གྱི་མཚམས་སྦྱར་ནས་ཆོས་རྗེ་རས་པའི་དྲུང་དུ་བྱོན་ཏེ་ལོ་ངོ་གསུམ་བཞུགས། དེ་ནས་ལྷོ་བྲག་མཁར་ཆུར་ལོ་གསུམ་བཞུགས་ནས་སྒྲུབ་པའི་རྐང་བཙུགས། དེ་ནས་གངས་ཏི་སེ་དང་ཛ་ལན་དྷར་ལོ་བཞི། དེ་ནས་ལྷ་ཁབ་ཀྱི་མཐོ་ལ་ལོ་གསུམ། དེ་ནས་ཙཱ་རིར་ལོ་གསུམ། དེ་ནས་ཁྱུང་དཀར་དུ་ལོ་གསུམ། ཡང་དཀར་དུ་ཐོག་གཅིག་རྒོད་ཚང་དུ་ལོ་ངོ་བརྒྱད། མདོར་ན་ཤྲཱི་རུ་ལོ་11་བཞུགས་ཏེ་འགྲོ་དོན་གྱི་འགོ་རྒོད་ཚང་ནས་བཙུགས། དེ་ནས་རྒྱལ་བུ་སྟེང་འགྲོར་བྱོན་ཏེ་ལོ་13་བཞུགས་པའི་བར་ལ་སྟོད་སྨད་ལྷོ་བྱང་གི་རི་ཁྲོད་རྣམས་སུ་བཞུགས་ནས་གཞན་ཕན་རྒྱ་ཆེན་པོ་མཛད། དེ་ནས་གཉའ་ནང་བདེ་ཆེན་སྟེང་དང་དགའ་ལྡན་གླིང་དུ་ལོ་ངོ་10་བཞུགས་ནས་འགྲོ་དོན་རྒྱ་ཆེན་པོ་མཛད། དེ་ནས་སྤང་ཕུ་སེང་གེ་གླིང་དུ་བྱོན་ནས་བསྟན་པ་དང་སེམས་ཅན་གྱི་དོན་སངས་རྒྱས་འཇིག་རྟེན་དུ་བྱོན་པ་དང་ཚུལ་མཚུངས་པར་མཛད་དེ་ཐོག་གཅིག་བཞུགས། དེ་ནས་ཧམ་བྲག་ཏུ་ཕེབས་ཏེ་ཐོག་གཅིག་བཞུགས། དེ་ནས་བར་འབྲོག་རྡོ་རྗེ་གླིང་དུ་ཕེབས་པ་སྟེ་ལོ་ངོ་གསུམ་བཞུགས་པས་དེ་དུས་བོད་གངས་ཅན་གྱི་ཁྲོད་ན་རྩོད་པ་མེད་པར་ནི་གྲགས། རྒྱ་བོད་ཧོར་གསུམ་གྱི་དད་པ་ཅན་ནི་ཚོགས། ཡ་གིའི་སྡེ་སྣོད་འཛིན་པ་ནས། མ་གིའི་བྱིས་པ་ཡན་ཆད་ཀྱིས། མ་དད་པའི་སྐུར་བ་འདེབས་པ་ནི་མེད། སློབ་དཔོན་གཞན་གྱི་རྩ་རུ་ལོ་མང་དུ་བསྡད་པ་བས། རྗེའི་ཞལ་མཐོང་བས་གྲོལ་འགྲོ་བ་ནི་མང་། སློབ་དཔོན་གཞན་ལ་ཆོས་མང་པོ་ཞུས་པ་བས་རྗེའི་གསུང་ཚིག་རེས་དོན་མང་པོ་འཁྲོལ་འགྲོ་བ་ལ་སོགས་ཏེ། དེ་ལྟ་བུའི་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་ནས་དགུང་ལོ་70་བཞེས་ཚེ་རྟ་ཡི་ལོ་དཔྱིད་ཀར་སོང་བ་དང་སྐུ་ཁམས་ཤིན་ཏུ་ལྕི་བར་གྱུར་པས། དེའི་དུས་ཆོས་རྗེའི་ཞལ་ནས། ད་ལོའི་ལོ་འདི་ལ་གཏམ་ཆེན་པོ་ཅིག་ཡོང་བ་འདུག་གསུངས། གཏམ་ཅི་འདྲ་ཞིག་མཆིས་ལགས་ཞུས་པས། གཏམ་ཁ་ཐམས་ཅད་བཏུལ་བའི་གཏམ་ཞིག་ཡོང་བར་འདུག་གསུངས། དེར་དྲུང་ན་གནས་པ་རྣམས་ཀྱིས་སྐུ་ཁམས་ངན་པར་རིག་སྟེ་ཤིན་ཏུ་མི་དགའ་བར་གྱུར་ནས་རིམ་གྲོ་ཞུས་པས་ཆོས་རྗེའི་ཞལ་ནས། རིམ་གྲོ་གཞན་མ་བྱེད། ང་རང་གི་ལག་ན་ཡོད་པའི་དཔྱ་དངོས་ཐམས་ཅད་ར་ལུང་དུ་སྐྱོལ་ལ་ཤོག་གསུངས་ནས། དེར་ཕྱག་ན་ཡོད་པའི་གསེར་གཡུ་གོས་དར་ལ་སོགས་པའི་དངོས་དག་གི་རིགས་ཐམས་ཅད་དང་། ཐང་སྐུ་ཚུན་ཆད་གདན་འབུལ་དུ་བཏང་། ཉེ་གནས་སོར་ཁ་བ་ཀུན་གྱིས་ནི་སྙུང་བར་མ་རིག་ཆོས་རྗེའི་དྲུང་ནས་ནི་ད་རེས་ཁམས་འདི་ནན་ཏུར་ཅི་གསུངས། དེ་ལྟ་བུའི་འབུལ་བ་དེ་མཐོང་བས་སྐུ་ཁམས་ཡང་དུ་འགྲོ་ཐེངས་པ་ལགས་ཞུས་པས་ཆོས་རྗེའི་ཞལ་ནས། ནོར་ལ་བདག་འཛིན་ཡོད་ན་སྤོང་དག་བྱས་པས་ཕན་པ་ཡིན་ཏེ། ང་ལ་བདག་ཏུ་བཟུང་བ་ཁབ་གཅིག་ཀྱང་མེད་པས་ཁམས་ཡང་དུ་མི་འགྲོ་གསུངས། ཡང་སྐུའི་རིམ་གྲོ་གཞན་འདྲ་བྱ་བར་ཞུས་པས། སྐུའི་རིམ་གྲོ་གཞན་འདྲ་བྱ་བར་ཞུ་ཞུས་པས། ང་ན་བ་ལ་ཕན་དུ་རེ་བའི་སྒོ་ནས་ ཆུ་ཕོར་གང་ཡང་གཞན་ལ་མི་འཐོར་བ་ངའི་དམ་བཅའ་ཡིན་ཏེ། བླ་མ་དཀོན་མཆོག་ལ་བློ་བཀལ་ན། ན་བ་ལམ་དུ་ཁྱེར་ན། བྱིན་རླབས་ཆེན་པོ་འདུག་ཅིང་ནད་སོས་ཡོང་བ་ཡིན། མ་སོས་ཀྱང་བདག་འཛིན་བློས་བཏང་བ་ལ། མ་སོས་ཀྱང་བདག་འཛིན་བློས་བཏང་བའི་ལས་ངན་མཛད་པ་ཡིན། ལུས་སྲོག་ཆོས་ཕྱོགས་སུ་བཏང་བའི་ཚོགས་རྫོགས་ཤིང་སྒྲིབ་པ་དག་པ་ཡིན། ང་ལ་ཉན་ན་ཅི་ཡང་མ་བྱེད་ཅིག་གསུངས། དེར་སྒོམ་ཆེན་པ་རྣམས་ཀྱིས་ཅི་ཡོད་ཐམས་ཅད་སྐུའི་རིམ་གྲོ་ལ་ཐོངས་ཟེར་ནས་རང་གིས་བདག་བཟུང་བྱས་པར་ལོངས་སྤྱོད་ཐམས་ཅད་བླ་མའི་ཕྱོགས་སུ་བསྔོས་སུ་བདོག་པས། བདག་ཅག་རྣམས་ཡིད་ཚིམ་ཞིང་ཚོགས་རྫོགས་པའི་ཆེད་དུ་གང་འགྲུབ་བྱེད་པ་ཞུ་ཞུས་པས་ཡང་ཆོས་རྗེའི་ཞལ་ནས། སྒོམ་སྒོམ་ཐམས་ཅད་ལ་བདག་འཛིན་སྤུ་རྩེ་ཙམ་ཞིག་མེད་པ་དེ་ཀ་ངའི་འདོད་པ་ཡིན། ངའི་འཁོར་འདི་རྣམས་དག་པའི་འཁོར་འབའ་ཞིག་ཡིན། ངའི་ཁམས་ལ་ཡང་ཐུགས་ཕྱག་རྒྱ་ཆེན་པོའི་ངང་སྒྲུབ་པ་བྱེད་ཅིང་དག་སྣང་སྦྱོང་བ་འདི་ཀ་ཕན་པ་ཡིན། སེམས་གཟུང་འཛིན་གྱི་རྟོག་པར་སོང་བའི་རིམ་གྲོ་ལ་སོགས་པའི་འབད་རྩོལ་ཅི་བྱས་ཀྱང་ཕན་པ་མི་ཡོང་བས་རྩབ་རྩུབ་མ་མང་། དགེ་སྦྱོར་ཟགས་སུ་མ་བཅུག་ཅིག་གསུངས་ནས་མ་གནང་ངོ་། དེ་ནས་སློབ་དཔོན་དབང་ཕྱུག་རྒྱལ་མཚན་པས། སྐུ་ཁམས་ལོག་ན་བདག་གིས་ཁག་མི་ཐེག་པས་གཟིམ་གཡོག་པ་གསུམ་བཞི་ཙམ་ཞིག་དྲུང་དུ་སྡོད་པར་ཞུས་པས་བཀྲ་ཤིས་དཔལ་འདི་གཡོག་ཀྱང་མཁས་པར་འདུག་དེ་མིན་གཡོག་བྱ་དགོས་ཅི་ཡང་མེད་པས་ད་ལྟ་ཁམས་ཀྱང་ཡང་བར་འདུག་པས་ངའི་སར་སུ་ཡང་མེད་ན་ཁམས་དེ་བདེ་བར་འདུག་གསུངས་ནས་མ་གནང་བར། སླར་ཡང་ནན་གྱིས་ཞུས་པས་འོ་ན་སློབ་དཔོན་གཉིས་ཙམ་གསོལ་ཁང་དུ་སྡོད་ལ། ཕྱི་སྐོར་རེ་གྱིས། ངའི་སར་སུ་ཡང་མ་སྡོད་གསུངས་སོ། དེ་ནས་ཞག་གསུམ་ཙམ་ན་ཉེ་གནས་རིན་རྒྱལ་གྲོངས་ནས་ཆོས་རྗེའི་དྲུང་དུ་སྨོན་ལམ་ཞུས་པས། སློབ་དཔོན་དབུ་ཆེ་དྲུག་བླ་མ་གཅུང་དང་བདུན། སྤྱན་སྔར་ཕྱོགས་པ་ལ་སྐུ་ཁམས་ཤིན་ཏུ་བཟང་བའི་རྣམ་འགྱུར་བསྟན་ནས་ཆོས་རྗེའི་གསུང་གླེང་མང་པོ་བྱོན་ཏེ་རིན་རྒྱལ་ཁོ་དེ་སྔོན་ལ་འཆི་བའི་སྨོན་ལམ་བཏབ་པ་ཡིན་ཞེས་གསུངས། དེར་སློབ་དཔོན་གཞོན་སེང་གིས། ད་ལྟ་བདག་སྐུ་ཁམས་དམྱལ་བ་གཏན་ནས་མེད་པ་ལྟ་བུ་འདུག་ལགས་ཏེ། རྗེས་སུ་སྐུ་ཁམས་ལྡོག་ཏུ་ཡོང་ཉེན་འདུག་པས་སྐུ་ཁམས་ལ་གཟབ་པར་འཚལ་ཞུས་པས། ད་ལྟ་རང་བཟང་བ་འདི་ཡིན་མོད། ཕྱིས་ཀྱི་ཚིས་སུ་བྱེད། ན་བ་ལ་གཞི་རྩ་མེད་པའི་རྐྱེན་གྱིས་འགྱུར་བ་ཆོས་ཉིད་ཡིན། མ་འགགས་ན་བ་ལྟར་སྣང་ཡང་བདེ་ཆེན་དུ་ལྷང་ལྷང་འཆར་བ་ལ་སྡུག་བསྔལ་དང་ཟུག་རྔུ་སྐད་ཅིག་ཀྱང་མེད་པ་འགག་མེད་ཀྱི་ལོངས་སྐུ། ན་བ་དང་མི་ན་བ་ལ་སོགས་པ་དུ་མར་འགྱུར་ཞིང་འདུག་པས་སྣ་ཚོགས་སྤྲུལ་སྐུ། གང་ལྟར་ཤར་ཀྱང་ཟག་མེད་བློ་འདས་སུ་འདུག་པའི་བདེ་བ་ཆེན་པོའི་སྐུ། སྐུ་གསུམ་པོ་དེ་རང་སེམས་ཀྱི་ངང་ནས་ཐ་མི་དད་པར་གཅིག་ཏུ་འདུག་པ་ངོ་བོ་ཉིད་ཀྱི་སྐུ་ཡིན། དེ་ལྟར་སྣང་བ་ཐམས་ཅད་འབྲས་བུ་སྐུ་ལྔ་འབའ་ཞིག་ཏུ་ཡོད་ལ། གང་ལ་ཡང་དགག་སྒྲུབ་དང་རེ་དོགས་བྱ་རྒྱུ་སྐད་ཅིག་ཀྱང་མེད་པས་མ་བཅོས་སོ་མའི་ངང་ལ་འཇོག་པ་ཡིན་གསུངས་སོ། དེ་ཡི་དྲུང་ན་གནས་པ་རྣམས་ཀྱིས་རིན་པོ་ཆེའི་སྐུ་ཁམས་འདི་ཅི་འདྲ་ཞིག་མཆིས་ལགས་སམ། ཆུ་མིག་ཀྱང་སྐམ། ཆོས་ཁྲི་ཡང་ཞིག་འདུག་ལགས་ཞུས་པས། སྔར་ཕན་ཆོད་ང་ཆུ་མེད་པའི་སར་ཕྱིན་ན་ཆུ་རྡོལ་ཡོད། ཡོད་ན་བཟང་དུ་འགྲོ་བ་ཡིན་པས་ཆུ་མིག་སྐམ་པ་རྟེན་འབྲེལ་ངན་པ། རྟེན་འབྲེལ་ངན་པ་ཡིན། ཆོས་ཁྲིའི་ཐོག་ན་ད་ཆོས་འཆད་པ་མི་ཡོང་བའི་རྟགས་ཡིན་གསུངས། དེར་སྐུ་འཁོར་ན་གནས་པ་རྣམས་ཤིན་ཏུ་བྲེད་ནས། སྐུ་ཁམས་འདི་ད་ཇི་ལྟར་བྱས་ན་དྭངས། སྐུ་ཁམས་དྭངས་པའི་ཐབས་ཅི་བདོག་ལགས་སམ་ཞུས་པས་ཆོས་རྗེ་རིན་པོ་ཆེའི་ཞལ་ནས། དེ་དག་འདུག་སྟེ་སྔོན་ངས་འཕགས་པ་ཀླུ་སྒྲུབ་ཏུ་སྐྱེ་བ་བླངས་པའི་དུས་སུ་མི་དྲག་པའི་ཐབས་མེད་དེ་ཤི་བ་མེད། མི་དྲག་པའི་ཐབས་མེད་པས་དེ་ཤི་མེད། གཙང་ཁ་རག་སྒོམ་ཆུང་དུ་སྐྱེ་བ་བླངས་པའི་དུས་སུ་ཡང་མི་དྲག་པའི་ཐབས་མེད་དེ་ཤི་མེད། ངའི་རྣལ་འབྱོར་ཁྲིམས་མཆོག་ཏུ་སྐྱེ་བ་བླངས། དེ་ཡང་མི་དྲག་པའི་ཐབས་མེད་དེ་ཤི་མེད། རྣལ་འབྱོར་དབང་ཕྱུག་མི་ལ་རས་པ་སྐྱེ་བ་བླངས་པའི་དུས་སུ་ཡང་མི་དྲག་པའི་ཐབས་མེད་དེ་ཤི་མེད། དུས་ད་ལྟ་ཡང་དྲག་པའི་ཐབས་དག་འདུག་སྟེ་མི་འཚོ་བར་འདུག་ཅེས་གསུངས། དེར་གཞན་རྣམས་ཀྱི་མྱ་ངན་དང་སྡུག་བསྔལ་དུ་གྱུར་ཏོ། དེར་གཞན་རྣམས་ནི་མྱ་ངན་དང་སྡུག་བསྔལ་དུ་གྱུར་ཏོ། བླ་མ་བྱང་གླིང་པས་སྐུ་ཁམས་ཡེ་རང་མི་དྭངས་ན་སྐུ་སྐྱེ་བ་ཕྱི་མ་ལ་གང་དུ་འཁྲུངས་ལགས་སམ་ཞུས་པས། འཁྲུངས་ལགས་ཞུས་པས། ཆོས་རྗེ་རིན་པོ་ཆེའི་ཞལ་ནས། ང་སྐྱེ་བ་ཕྱི་མ་ལ་དབུས་གཙང་ཕྱོགས་སུ་སྔགས་པ་ཅིག་གི་བུར་སྐྱེས་ན། བཀའ་ཡི་རྗེས་སུ་འབྲངས་ཏེ་འགྲོ་བ་སེམས་ཅན་པའི་དོན་ཚད་མེད་པ་ཞིག་ཡོང་གསུངས། འོ་ན་བདག་ཅག་རྣམས་སྐྱེ་བ་དེ་ག་འདི་ག་རང་ལ་དྲུང་དུ་ཡོང་བར་ཞུས་པས། བུ་ཁྱེད་དེའི་རྩ་ན་རྒོད་ཚང་པའི་ཕོ་ཚུགས་འཛིན་འཛིན་ནས་དེ་ན་མར་ཡོང་ཐོག་མེད་ཀྱང་ཡོང་ཐོག་ཀྱང་མེད། ཡོང་ན་ངོ་ཡང་མི་ཤེས། རྒོད་ཚང་པ་རང་ལ་གསོལ་བ་བཏབ་པས་ཆོག་ཡོང་བ་དེ་རྩ་རླུང་ལ་རྩལ་འདོན་པའི་གང་ཟག་ཅིག་ཡོང་བ་ཡིན་གསུངས། འོ་ན་སྐུ་དེ་སྐྱེ་བ་ཕྱི་མ་ལ་སྐྱེ་བ་གང་དུ་བཞེས་ལགས་སམ་བཞེས་ལགས་ཞུས་པས། དེ་དུས་ང་སྟེང་གི་ཕྱོགས་ཞིང་ཁམས་པདྨས་བརྒྱན་པ་ཞེས་བྱ་བར་བྱང་ཆུབ་སེམས་དཔའ་མ་ཆགས་པདྨ་ཅན་བྱ་བར་སྐྱེ་བ་བླངས་ནས་འབད་རྩོལ་མེད་པའི་འགྲོ་དོན་བྱེད་པ་ཞིག་ཡོང་བ་ཡིན་གསུངས། དེའི་རྗེས་ལ་ཆོས་རྗེ་པ་ཅི་འདྲ་ཞིག་མཆིས་ཞུས་པས། ཆོས་རྗེ་རྒོད་ཚང་པའི་ཞལ་ནས། དེའི་རྗེས་ལ་ང་འཇིག་རྟེན་གྱི་ཁམས་རྡུལ་དང་བྲལ་བ་ཞེས་བྱ་བར་དེ་བཞིན་གཤེགས་པ་རྡུལ་སེལ་རྒྱལ་པོ་ཞེས་བྱ་བར་སངས་རྒྱ་བ་ཡིན་ཏེ། དེའི་རྩ་ན་ཁྱེད་ང་ལ་དད་ཅིང་མོས་པ། རྗེས་སུ་འཇུག་ཅིང་གསོལ་བ་འདེབས་པ། མདོར་ན་ངའི་མཚན་ཐོས་པ་ཐམས་ཅད་ཀྱང་ཞིང་དེར་སྐྱེ་བར་འདུག་པས་ཁྱེད་དགའ་བར་གྱིས་ཤིག་གསུངས། དེས་ན་དེ་ལྟ་བུའི་བླ་མ་དང་མཇལ་ན་ཐུགས་ཀྱི་སྲས་སུ་གྱུར་པ་དག་ལྟ་ཅི་སྨོས་ཏེ། དུས་ད་ལྟ་ཆོས་རྒྱུན་འཛིན། མོས་གུས་བྱེད་ཅིང་གསོལ་བ་འདེབས་པ། མཚན་ཐོས་པ་ཚུན་ཆད་ཆོས་རྗེ་རྒྱལ་བ་རྒོད་ཚང་པའི་ཞབས་དྲུང་དུ་མྱུར་དུ་སངས་རྒྱ་བར་འདུག་དེས་ན་མཚན་ཉིད་དོན་དང་ལྡན་པའི་བླ་མ་རྣམས་དང་མཇལ་ན་དེ་ལ་དད་ཅིང་གསོལ་བ་འདེབས་པ་འདི་ཤིན་ཏུ་མ་ནོར་བ། ཤིན་ཏུ་མ་ནོར། འདི་མཆོག་ཏུ་འདུག་གོ། དེ་དུས་ཆོས་རྗེའི་ཞལ་ནས་ང་ལ་མོས་གུས་དག་སྣང་ཞེན་ལྡོག་བློས་བཏང་སྙིང་རྗེ་ལ་སོགས་པ་ཡོན་ཏན་གཞན་པས་ལྷག་པ་ཞིག་ང་ལ་ཡོད། དེའི་ལག་རྗེས་ཁྱེད་རྗེས་འཇུག་གསོལ་བ་འདེབས་པ་རྣམས་ལ་ཡོང་བ་ཡིན་གསུངས། དེ་དུས་ཆོས་རྗེའི་ཞལ་ནས་ད་མཚམས་དམ་པོ་ཞིག་བྱས་ན་འདོད་པ་ཡིན། ཁྱེད་རང་རྣམས་ཕྱིར་ཐོན་ཅིག་གསུངས་ནས་གཟིམ་ཁང་དུ་ཐུགས་དམ་དམ་པོར་མཛད། སྐབས་སྐབས་སུ་བཀྲ་ཤིས་དཔལ་དང་རྡོར་མགོན་གཉིས་ཀྱིས་སྐུ་ཁམས་ཀྱི་ལྟ་ཡུལ་བྱས་པས་ཆོས་རྗེའི་ཞལ་ནས། རྡོར་མགོན་ལ་དེ་རིང་མི་སུ་བྱུང་ཡང་མཇལ་ཁ་ཐོངས་ཤིག་གསུངས། དེར་ཉི་མ་དྲོས་ཙམ་ལ་ལ་སྟོད་ལྷོ་ནས་ཡིན་ཟེར་བའི་སྐྱེས་པ་གཞོན་ནུ་ཕྱག་མདའ་ཕྱག་གཞུ་ཁྱེར་བ་ཅིག་ཡོང་ནས་ང་ལ་མཇལ་ཁ་ཐོངས་ཟེར། དེར་རྡོར་མགོན་གྱི་བསམ་པ་ལ་ད་ནང་ཆོས་རྗེ་པ་རང་སུ་བྱུང་ཡང་མཇལ་ཁ་ཐོངས་གསུང་བཞིན་འདུག་པས་བཏང་བས་ཆོག་བསམ་ནས་ཁྲིད་ཕྱིན་པས་ཕྱག་རྩེ་སྤྲོད་མཛད་ཅིང་འདུག་གདན་མཐོན་པོར་ཤོམ་སོང་ནས་གདན་མཐོན་པོ་ལ་བཞུགས་སུ་གསོལ་ཞིང་འདུག་དེ་ནས་མྱ་ངན་ལས་མི་འདའ་བའི་བཀའ་གྲོས་མཛད་དུས་གཅིག་གིས་གཅིག་ལ་ཞུ་བ་འབུལ་བ་མཛད་དེ། ཆོས་རྗེ་རྒོད་ཚང་པའི་ཞལ་ནས་བདག་གི་གདུལ་བྱ་ཡུན་རིང་དུ་བསྐྱངས་པས་ད་མྱ་ངན་ལས་འདའ་གསུངས་པས། སྐྱེས་པ་དེ་ན་རེ། བདག་ལུས་འདི་འདུལ་བའི་འགྲོ་བ་རྣམས་སྨིན་ཚར། ད་ནི་བདག་སྔོན་ཙམ་ལ་འགྲོ་བར་ཞུ་གསུངས་སྐད། དེ་ནས་རྡོར་མགོན་གྱིས་ཨེན་ཙམ་ཞིག་བསྐྱལ་ནས་ལྷོ་ཡི་ཟུར་ཆུང་དེ་ནས་སྐྱེས་པ་དེ་བྱ་རྒོད་དཀར་མོ་གཅིག་ཏུ་བརྫུས་ནས་ལྷོ་ཕྱོགས་སུ་འཕུར་སོང་། དེར་རྡོར་མགོན་ཧ་ལས་ནས་ཆོས་རྗེའི་དྲུང་དུ་ཕྱིན་ནས། སྐྱེས་པ་དེ་བྱ་རྒོད་ཅིག་ཏུ་བརྫུས་ནས་འཕུར་ཐལ། དེ་ཅི་འདྲ་ལགས་ཞུས་པས་ཆོས་རྗེའི་ཞལ་ནས། ཁྱོད་རང་སྣང་བ་དག་པ་ཡིན། སྐྱེས་བུ་དེ་དུད་འགྲོ་བྱ་འདྲ་བ་མ་ཡིན་པར་རྫུ་ཤེས་པ་ཅིག་གདའ། དེང་སང་ང་འཆི་བའི་སྔོན་ལ་འདིར་སྐྱེས་བུ་མཚན་འདི་དང་ལྡན་པ་ཅིག་གྲོངས་ཟེར་བ་ཡོང་གསུངས། དེར་རྡོར་མགོན་ལ་ཆོས་རྗེ་ཡང་དགོན་པ་དང་མདང་ཞག་སྐུ་མཚམས་ངན་པར་ཡོད་འདུག་པས་ལྟོས་ལ་ཤོག་གསུངས་ནས་ཕྱིན་པས། རྗེ་ཡང་དགོན་པ་འདག་སྦྱར་ལ་བཞུགས་ནས་གྲོངས་འདུག་བུ་སློབ་སུས་ཀྱང་མ་ཚོར་བར་ཆོས་རྗེ་སྐུ་མཚམས་བཟང་བོར་ཡོད་ཟེར་རོ། དེ་ནས་རྡོར་མགོན་གྱི་སྤྱན་སྔར་འཁོད་དེ་ཆོས་རྗེ་ཡང་དགོན་པ་དེ་གྲོངས་གདའ་ལགས། བུ་སློབ་སུས་ཀྱང་ཚོར་བ་མི་འདུག་ལགས་ཞུས་པས་ངེད་ཕ་ཕད་ལ་འཆི་ལུགས་དེ་འདྲ་ཡོང་དགོས་པ་ཡིན་གསུངས་ཏེ། དེ་ཡི་རེས་དེ་ལ་སྐུ་ངོ་གཤེགས་ཤིག་གསུངས། ངེད་ཕ་ཕད་ཀྱང་གདུང་བ་ཡིན་པས་ང་ཡང་ཞག་པོ་14འི་སྔ་དྲོ་འགྲོ་བ་ཡིན་གསུངས། དེ་ནས་དབྱར་ཟླ་ར་བའི་ཚེས་3གྱི་སྔ་དྲོའི་ཉི་མ་དྲོས་ཙམ་ན་སློབ་དཔོན་གཞོན་སེང་དབང་ཕྱུག་རྒྱལ་མཚན་བཀྲ་ཤིས་དཔལ་རྡོར་མགོན་བཞི་ལ་སྤྱན་སྔར་ཤོག་གསུངས་ནས་ཕྱིན་པས་ཆོས་རྗེའི་ཞལ་ནས། ད་ནི་ངའི་ཚེ་མཐར་ཕྱིན་པ་ཡིན་པས་སེམས་འདི་ལ་འདི་ཡིན་འདི་མིན་ལ་སོགས་པའི་འཐེན་ཐོགས་ཅི་ཡང་མེད་པར་འདི་འཆམ་གྱིས་གསུངས་འདུག་པས་སྐྱིད་པར་འདུག་ང་སེམས་ལ་འདི་འཕྲེང་སྙམ་པའི་རྟོག་པ་ སྐད་ཅིག་ཀྱང་མི་འདུག་གསུངས། དེར་བདག་ཅག་སྙིགས་མའི་དུས་ཀྱི་སེམས་ཅན་འདི་རྣམས་སུ་ལ་རེ། རེ་ས་གཞན་ན་མི་འདུག་ལགས། ཐུགས་རྗེས་བཟུང་འཚལ་ཞུས་པས། ང་རང་ཞི་བདེ་དོན་དུ་གཉེར་བ་ནི་མིན། སེམས་ཅན་ཁོ་ནའི་དོན་བྱེད་པ་ཡིན་པས། སེམས་ཅན་གང་དང་གང་ན་གནས་པའི་སར་སྐྱེ་བ་བླངས་ནས་འགྲོ་དོན་འཁོར་བ་མ་སྟོངས་ཀྱི་བར་དུ་བྱེད་པ་ཡིན། ངས་ཁྱེད་མི་གཏོང་བར་ཕུན་སུམ་ཚོགས་པའི་རྟེན་འབྲེལ་འགྲིག་ཡོད་པས་ངའི་འཕྲིན་ལས་ཀྱང་རྒྱ་ཆེ་རུ་འགྲོ་བ་ལས་ཆུང་དུ་མི་འགྲོ། ད་ང་ལ་ཞལ་བཀོད་ཀྱང་ཚིག་གསུམ་ལས་མེད་དེ། ངའི་ཤུལ་དུ་གདན་ས་མ་བྱེད། རྟེན་མ་བཞེངས། སྒོམ་ཆེན་འདུས་པའི་སེར་ཆགས་མ་བྱེད། དེ་གསུམ་གལ་ཆེ་བ་ཡིན་པས་ཐམས་ཅད་ལ་ཆ་ཡོད་པར་བྱས་པ་ཡིན་ནོ་གསུངས། དེ་གསུམ་མ་མཛད་ན་བདག་ཅག་རྣམས་ཡིད་མི་ཚིམ་ལགས་ཞུས་པས། གནས་རི་ཁྲོད་ཀྱི་དགོན་པར་ཚེ་འདི་བློས་བཏང་ནས་སྒྲུབ་པ་ཉམས་སུ་ལེན་ཅིང་བཟང་ངན་འབྲིང་གསུམ་སྤྱི་བོར་ཁུར། མོས་གུས་སྲོལ་དུ་ཆུད། སྟོང་ཉིད་སྙིང་རྗེ་འབྱོངས་པ་རྣམས་ཀྱིས་ངས་ས་བཟུང་ཞིང་བརྒྱུད་པ་འཛིན་པ་ཡིན་ནོ། དེ་ལྟར་མ་ཡིན་པ་གཅིག་གིས་འདིར་དཔོན་བྱས་ན་འཁོར་འབུམ་ཚོ་གཅིག་བསྐྱངས་ཀྱང་ངའི་གདན་ས་བཟུང་བ་མེད་པས་མོས་གུས་སུ་ཆེ་བའི་སྣ་དྲོངས་ལ་སྒྲུབ་པ་ལ་ཤེད་གྱིས་ལ་གཅིག་ཀྱང་མེད་པར་གྱིས་ཤིག། སྒྲུབ་པ་བྱེད་པ་དེ་ལ་འཁོར་མཁན་མི་གཅིག་མེད་ཀྱང་བླ་མའི་གདན་ས་བཟུང་བ་ཡིན་པས་ཐུགས་དགོངས་རྫོགས་སོ། སྒོམ་སྒྲུབ་བྱ་ཞིང་གསོལ་བ་བཏབ་པས་རང་སེམས་བླ་མ་སྐུ་གསུམ་དུ་འཆར་བ་དེ་ཀ་ངའི་རྟེན་ཡིན། བཀའ་ལས་བྱས་པའི་རྟེན་ཆགས་སྡང་དང་འདྲེས་པ་དེས་ཅི་བྱེད། རྟེན་ལ་སོགས་པ་ཡོང་ཡང་མི་ཡོང་བྱེད་ཀྱང་མ་བྱེད་ཅིག། སྒོམ་ཆེན་པ་ནང་ཟག་མེད་ཀྱི་ཏིང་ངེ་འཛིན་ལ་ཡོད་པ་དེ་ཐོན་ན་སེར་ཆགས་ལ་སོགས་བྱས་ཀྱང་ཟག་མེད་ཀྱི་དགེ་བ་ཟག་བཅས་སུ་འགྱུར་བ་ཡིན་ཏེ། དེ་བས་ཁེབས་ཆུང་བ་མེད། ང་ལ་ཡང་སེར་ཆགས་ལ་སོགས་པའི་དགེ་བ་ཁྱེད་ཀྱིས་བྱ་མི་དགོས། ང་རང་གིས་སྔོན་བསྐལ་པ་དཔག་ཏུ་མེད་པ་ཚོགས་གཉིས་བསགས་པའི་དགེ་བ་དེས་ད་ལྟ་སེམས་སྐད་ཅིག་མའི་སྟེང་ན་ཕུང་ངེས་ཡོད། མདོར་ན་ཚེ་འདིའི་བློས་བཏང་ན་རི་ཁྲོད་ཀྱི་དགོན་པར་ཆོས་ཚུལ་བཞིན་བྱེད་པ་རྣམས་ཀྱིས་ངའི་གདན་ས་བཟུང་བ་ཡིན། ངའི་གདན་ས་བཟུང་། རྟེན་བཞེངས་ཞབས་ཏོག་སྒྲུབ་པ་ཡིན་གསུངས། ཡང་འདིར་ཚོགས་པའི་བུ་སློབ་འདི་རྣམས་སུ་ལ་རེ། ཆོས་རྗེ་རང་ལ་འདུས་པ་ལགས་མོད། འདི་ཚོ་ལ་ཞལ་ཉུག་པ་ཅིག་མཇལ་ན་ཞལ་སྒོ་རེ་ཙམ་མ་སོང་ན་བུ་སློབ་རྣམས་ཡིད་ཆད་པས་ཉུག་ཙམ་ཞིག་མཇལ་བར་ཞུས་པས། ངའི་ཞལ་སྒོ་ཚིག་གསུམ་པ་དེ་སྔར་དུ་ཐམས་ཅད་ཀྱིས་ཐོས་པར་བྱས་ཡོད། ད་ཡང་དེ་ཀ་ལས་མེད། ལར་ངའི་ཞལ་སྒོ་རྣམ་ཐར་གྱིས་བསྟན། ཆོས་མཛད་སྤྱོད་ཀྱིས་ཤོད། གདམས་ངག་ལག་ལེན་གྱིས་བསླབ་ཡོང་བ་ཡིན་ནོ། ང་ལ་ཡང་ཆོས་རྗེ་རས་པའི་ཞལ་ནས་རྗེ་བཙུན་མི་ལའི་རྣམ་ཐར་སྐྱོང་ལ་ཤུལ་དུ་རྗེས་མེད་པར་གྱིས་ཤིག་གསུངས། ངས་ཀྱང་མི་ཚེར་དེ་གསུམ་ལ་འདུན་པ་བྱ་བ་ཡིན་པས་ངའི་ཐོག་ཏུ་འགྲོ་ཡང་འགྲོ། འགྲོ་དགོས་ཀྱང་ཡིན་གསུངས། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།